གནོད་སྦྱིན་འབྱུང་པོའི་ཆོས་ཀྱི་འཁོར་ལོ་བསྐོར་བས་སེམས་ཅན་རྣམས་ལས་རྟག་ཏུ་ཐུགས་རྗེས་གཟིགས། དམ་ཆོས་རྒྱ་ཆེན་སྒྲུབ་པའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས། ཡང་ངེད་ཅག་ལྷན་རྒྱས་ལ་དེ་ནི་ང་དང་བདེ་ཆེན་ཞིང་ཁྲིད་ཕྱོགས་ལ་སྐྱོད་ན། དེ་ནི་ད་ང་དང་ཡིན། སྨོན་ལམ་བཏབ་ཚུལ་རྣམ་པ་བཞི་ཞུས་ཏེ་མདང་གོ་མ་ང་དང་གཙོ་བོར་ཞལ་མཇལ་བར་སྨོན་པ། དེ་གི་ཕྱག་ཆེན་གྱི་ཁྲིད་པར་བྱེད་པར་སྨོན་པ། དེ་ནས་ཕྱི་མ་གཙོ་བོར་བྱས་ནས་སྨོན་པ། གནས་སྐབས་འདོད་པའི་དོན་ལ་སྨོན་པ་ཞུས་ཏེ་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་ལས་ད་ས་བཅད་གསུམ་པ་ཞུ་གྲུབ་སྟེ། དེ་ནི་ད་ས་བཅད་བཞི་པ་བོ། ད་གནས་སྐབས་འདོད་པའི་དོན་ལ་སྨོན་པ་ཞུ་མཁན་པོ། ད་དེ་བོ་དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་བཅོམ་ལྡན་འདས། གང་ཞིག་ཁྱེད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་གསུམ་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ་པས་གསུངས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། ཟེར་མཁན་ཚགས་པ་ལས་གནས་སྐབས་འདོད་པའི་དོན་ལ་སྨོན་པ་ཞུ། ད་དེ་སྐད་པ་སང་ལས། དེ་བཞིན་གཤེགས་པའི་ཞུས་ཏེ་ལས་ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་མགོན་པོ་འོད་དཔག་ཏུ་མེད་པ། ཁོང་ནི་དེ་ནི་སྐུ་ཚེ་དཔག་ཏུ་མེད་པ་བཞུགས་ཏེ་ཡོད་དེ་ནོག། དེ་ནི་བསོད་ནམས་དཔག་ཏུ་མེད་པ་བཞུགས་ཏེ་ཡོད་དེ་ནོག། ཡོན་ཏན་དཔག་ཏུ་མེད་པ་བཞུགས་ཏེ་ཡོད་དེ་ནོག། ཡེ་ཤེས་དཔག་ཏུ་མེད་པ་བཞུགས་ཏེ་ཡོད་དེ་ནོག། གཟི་བརྗིད་དཔག་ཏུ་མེད་པ་ཚད་མེད་པ་བཞུགས་ཏེ་ཡོད་དེ་ནོག། དེ་སོང་བ་སང་ཁོང་གི་མཚན་ལ་ཅི་ཞུ་ནོག་ཟེར་ན། ཆོས་སྐུ་སྣང་བ་མཐའ་ཡས་སང་ཞུ་ནོག། དེ་ནི་འོད་དཔག་ཏུ་མེད་པ་བཞུགས་ཏེ་ཡོད་པ་སང་ལས་དེ་ནི་འོད་དཔག་མེད་དང་ཞུ་ནོག། ཚེ་དཔག་ཏུ་མེད་པ་བཞུགས་མཁན་ནི་བཞག་སྟེ་ལས་དེ་ནི་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་དེ་ནི་བཅོམ་ལྡན་འདས། མགོན་པོ་ཚེ་དཔག་མེད་པའང་ཞུ་ནོག། ད་དེ་ལྟ་བུའི་དེ་ནི། མགོན་པོ་འོད་དཔག་མེད་ཞུ་ནང་། སྣང་བ་མཐའ་ཡས་ཞུ་ནང་། ཚེ་དཔག་མེད་ཞུ་ནང་། དེ་བོའི་མཚན་པོ། གང་ཟག་སུ་ཞིག་གི་བུ་ཚ་ཡིན་འགྲོ་བུ་མོ་ཡིན་འགྲོ་མཐོ་དམན་དྲག་ཞན་སྐྱ་སེར་ཕོ་མོ་སུ་དང་སུ་ཞིག་ཡིན་ནང་ལས་དེ་བོའི་ཉེ་རང་མཚན་པོ། དེ་ནས་བརྗོད་ན་ལས་ཡང་ན་བློ་ལ་འཛིན་ན་ཡང་ན་བསམ་ན་ལས། དེ་བོ་ནི་མོས་པ་དང་གུས་པའི་ཐོག་ནས་གསོལ་བ་བཏབ་ན་ལས། དེ་བོ་ལ་དེ་ནི་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ། མ་དྲག་པོ་ཞིག་སྨིན་བྱེད་ཡོད་ན་མ་གཏོགས་པས། དེ་ནི་འཕྲལ་གྱི་རྐྱེན་ངན་པ། དེ་ནི་མེའི་འཇིགས་པ། ཆུའི་འཇིགས་པ། དེ་སྣ་ཚོགས་ལ་ལས་དེ་ནི་ང་དང་དུག་གི་འཇིགས་པ། དེ་ནི་མཚོན་གྱི་འཇིགས་པ། གནོད་སྦྱིན་གྱི་འཇིགས་པ། སྲིན་པོའི་འཇིགས་པ་ཟེར་ཏེ། ད་དེ་ལྟ་བུའི་དེ་ནི་འཇིགས་པ་116་ལ་སོགས་པ་ཚང་མ་མ་ལ་ནོག། ད་འཇིགས་པ་ཀུན་ལ་གསུངས་ཏེ་ལས། འཇིགས་པ་ཀུན་ལས་སྐྱོབ་ཐུབ་ཡིན་མ་ལས་འཇིགས་དང་སུ་གསུང་ག་ནོག་ཞུ་ན་ལས་ཐུབ་པ་རྫོགས་པའི་སངས་རྒྱས་ཀྱི་གསུང་བསླུ་བ་མེད་པ། ཁོང་གི་ཞལ་དྲོན་མོ་ནས་གསུངས་ཏེ་ནོག། དེ་སོང་པ་སང་ང་ལྟེ་བ་ཡིད་ཆེས་དྲག་པོའི་ཐོག་ནས་ལས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས་གསུངས་ཏེ་ལས། འོ་ད་ང་ནི་ཉེ་རང་ཡིན་དེ་ནི། སྐུ་གསུང་ཐུགས་ཀྱི་ཡོན་ཏན་པོ་ལ་ནི་དྲན་ཏེ་ལས་ཉེ་རང་མཚན་ནི་དེ་ནི་ཡང་ནས་ཡང་དུ་བརྗོད་དེ་འཇིག་དང་འཛིན་ནི་འཇིག་དང་གུས་པ་ཆེན་པོས་དེ་ནི་ཕྱག་འཚལ་བ་ཡིན་པ་ཞུས་ཏེ། འོ་ད་དེ་ལྟ་བུའི་དེ་ནི་མེ་དང་ཆུ་དང་དུག་དང་མཚོན་ལ་སོགས་པའི་དེ་ནི་འཇིགས་པ་ཚང་མ་དང་ལྷག་པར་དུ་དེ་ནི་ངན་སོང་འཁོར་བའི་སྡུག་བསྔལ་ཀུན་ལས་དེ་ནི་སྐྱབས་པ་མཛད་ཟེར་ཏེ་ལས་ནི་སྐྱབས་པར་མཛད་དུ་གསོལ་ཞུས་ཏེ་ལས་ད་གསོལ་བ་བཏབ་སྟེ། ཨི་ཙོགས་ངན་སོང་དང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་སྡུག་བསྔལ་ལས་ནི་སྐྱབས་པར་མཛད་དུ་གསོལ་ཞུས་ཏེ་ལས། མ་ཚད་པའི་དེ་ནི་གནས་སྐབས་སུ་དེ་ནི་བཀྲ་ཤིས་པ་དང་། འོ་ད་བདེ་སྐྱིད་ཕུན་སུམ་ཚོགས་པ་ཅི་བསམ་པའི་འདོད་པ་ཚང་མ་ཡིད་བཞིན་དུ་འགྲུབ་ཐུབ་ཅེས་ཤིག། དེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཁྱེད་ཀྱིས་དེ་ནི་ཐུགས་རྗེས་བྱིན་གྱིས་བརླབ་པར་མཛད་ཅིག་ཞུས་ཏེ་གསོལ་བ་བཏབ་པ་མཛད་དེ་ཀྱང་ཡ་ལས། ད་དེ་བོ་ང་དང་ཧ་མི་གོ་ཅེས་ཤིག་ཀྱང་མི་འདུག་བ་ལས། ཉེ་ཞ་ཚང་མས་གོ་བརྗོད་ད་མཛད་ན་ལས་ད་འགྲེལ་བ་མདོར་བསྡུས་ཅིག་ཏུ་ཞུས་ན་དེ་ཙམ་ཞིག་ཡིན་ནོ། ད་དེ་ལྟ་བུའི་ཐོག་ནས་དེ་ནི་ད་ང་དང་མདང་སྨོན་ལམ་བཏབ་ཚུལ་ལྔ་ཡོད་པའི་ནང་ནས་ས་བཅད་ལྔ་པ་བོ་རྫོགས་ཏེ་ནོ། ད་དེ་ནས་ཐུར་ལ་སླེབས། དེ་ནི་ད་སྨོན་ལམ་ལྔ་པ་བོ། དེ་ནི་ཞར་བྱུང་དུ་དེ་ནི་མཇུག་གི་བྱ་བ་བསྟན་པ་ཞུས་ཏེ། ད་དེ་ཚགས་པ་སྨོན་ལམ་ཡོངས་སུ་རྫོགས་པ་ཆ་ཚང་ང་དང་གསལ་ཚར་ཏེ་ནོ། ད་དེ་སྐྱོད་པ་སང་དེ་སྨོན་ལམ་ཁོ་རང་པོ་ཡང་བསྐྱར་སྒྲུབ་ཅེས་སི་ཕི་ཡ་ལས། སྨོན་ལམ་པོ་ཚད་ལྡན་འགྱུར་ཤེས་ཟེར་ཏེ་དེ་ནི་བདེན་སྟོབས་བརྗོད་པའི་སྒོ་ནས་ང་དང་དེ་ནི་ཨི་ཚིག་པོ་གསུངས་ཏེ་ནོག་ད་ཞར་བྱུང་དུ་མཇུག་གི་བྱ་བ་བསྟན་པ་གསུངས་ཏེ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག་ཞུས་ཏེ་ལེ། འོ་ད་དེ་ལྟ་བུའི་སྒོ་ནས་དེ་ནི་ང་དང་ད་སངས་རྒྱས་ཆོས་སྐུ། སངས་རྒྱས་ལོངས་སྐུ། སངས་རྒྱས་སྤྲུལ་སྐུ་ཞུས་ཏེ་སྐུ་གསུམ་ཞུ་བ་ནོག་འོ་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཞུས་ཏེ་ཞུ་བ་ནོག་པ། དོན་དམ་རྟོགས་པའི་ངོས་ན་དེ་ཚང་མ་མཉམ་པའམ། ཡང་ན་སྐུ་གསུམ་གྱི་གོ་འཕང་མངོན་དུ་བརྙེས་པའི་དེ་ནི་བྱིན་རླབས་པ་བརྟེན་ཏེ་ལེ། འདི་ང་དང་སྨོན་ལམ་ཚང་མ་ཡོངས་སུ་རྫོགས་པར་འགྲུབ་ཐུབ་ཅེས་སུ་བྱིན་རླབས་མཛད་ཞུས་ཏེ་ང་དང་བདེན་སྟོབས་བརྗོད་དེ་ནོག་དེ་ན་ནང་བཞིན་ལ་ལེ། དེ་ནི་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་སོ། ད་ཆོས་ཉིད་ཟབ་མོ་སྟོང་པ་ཉིད་ཀྱི་རང་བཞིན། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རང་བཞིན་པོ། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པ་ཆོས་ཉིད་དོ་གསུངས་ཏེ་ང་དང་ཆོས་ཉིད་ཀྱི་རང་བཞིན་པོ་དེ་ནི་འགྱུར་བ་མེད་པའི་རང་བཞིན། དེ་ནི་ང་དང་རྡོ་རྗེའི་རང་བཞིན་ཅན་ཞུ་བ་ནོག་ལེ། ད་དོན་དག་ང་དང་མི་ཕྱེད་པ་མི་ཤིགས་པ་བདེན་པ་སྲ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད་པ་ཐམས་ཅད་དུ་མ་ཕམ་པ་རྡོ་རྗེ་ཆོས་དོན་གྱི་རང་བཞིན་ཅན། དེ་ལྟ་བུའི་རང་བཞིན་ཅིག་ལ་དེ་ནི་ཆོས་ཉིད་ཞུ་བ་ནོག་ལེ། འོ་ད་ཆོས་ཉིད་མི་འགྱུར་བ་དེ་ནི་བདེན་པའི་བྱིན་རླབས་བརྟེན་ཏེ་ལེ། ང་དང་སྨོན་ལམ་ཚང་མ་ཡོངས་སུ་རྫོགས་པར་འགྲུབ་ཐུབ་ཤིག་ཞུ་ཅེས་དང་། དེ་ན་ཙོགས་ལ་ལེ། ད་དགེ་འདུན་རྣམས་ཀྱི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན། སུས་ཀྱང་དེ་ནི་དབྱེ་བར་མི་ནུས་པ། སུས་ཀྱང་དེ་ནི་དབྱེ་བ་ཕྱེ་མི་ཐུབ་པ། དབྱེར་མི་ཕྱེད་པ། དེ་ལྟ་བུའི་དེ་ནི་འདུན་པ་རྩ་ཆེན་མོ་དེ་ནི་བཞུགས་ཏེ་ཡོད་མཁན་ནི་དེ་ནི་བྱིན་རླབས་བརྟེན་ཏེ་ལེ། དོན་དུ་ང་དང་ཨི་གོང་དུ་དེ་ནི་ང་དང་སྨོན་ལམ་གཙོ་བོར་ཞལ་མཇལ་བ་སྨོན་པ། དེ་གི་ཕྱག་ཆེན་གྱི་འཁྲི་བ་གཅོད་པ་སྨོན་པ། གནས་སྐབས་འདོད་པའི་དོན་ལ་སྨོན་པ། ཕྱི་མ་གཙོ་བོར་བྱས་ནས་སྨོན་པ་ལ་སོགས་པ། ཀ་ཟུག་སྨོན་ལམ་རྒྱ་ཆེན་མོ་ཞིག་རྒྱལ་བའི་ཐུགས་དགོངས་རྫོགས་པ་སྨོན་པ་ལ་སོགས་པ་དེ་ནི་སྨོན་ལམ་ཙམ་ཞིག་བཏབ་སྟེ་ཡོད་ན། དེ་ཚང་མ་ལ་གེགས་བར་ཆད་མེད་པ་ནོར་བ་འཁྲུལ་བ་མེད་པ་ཨིན་ན་འདུག་སེ་ཀ་ཨིན་ན་སྟན་ཐོག་པའི་ཀ་ཆ་ཚང་བ་འགྲུབ་པར་ཤོག་ཅེས་ཞུས་ཏེ་ང་དང་སྨོན་ལམ་སལ་ཏེ་ནོག་ད་དེའོ་དེ་ནི་ང་དང་བདེན་སྟོབས་བརྗོད་པ་ཞུས་ཏེ་ལེ། བདེན་པའི་སྟོབས་བརྗོད་ན་མ་གཏོགས་ང་དང་སོ་སོ་སྐྱེ་བོ་ཡིན་ཀྱང་ནི་ཞུས་ཏེ་ལེ་སྨོན་ལམ་བཏབ་ཚད་ཚང་མ་འགྲུབ་ཐུབ་ཅེས་ལ་ཁག་པོ་ཡོད་ཀ་ནོག་དེ་ནི་འགྲུབ་ཅེས་སི་ཕི་ཡ་ལེ་བདེན་པའི་སྟོབས་བརྗོད་ན་ལེ་བདེན་པ་དེ་ནི། དེ་ལྟ་བུ་དེ་ནི་བདེན་པ་བསམ་གྱིས་མི་ཁྱབ་པ་བཞུགས་ཏེ་ཡོད་མཁན་ནི་བདེན་སྟོབས་བརྗོད་མཁན་ནི་བཞག་སྟེ་ལེ་ང་དང་སྨོན་ལམ་ཚང་མ་འགྲུབ་ཐུབ་ཅེས་སི་ནུས་པ་ཏན་ཏན་འགྲུབ་པ་ཡོད་ཀྱག་དེ་ཁེ་ཐོག་ལས་དེ་ནི་སྨོན་ལམ་དཔག་མེད་འགྲུབ་པའི་གཟུངས་གསུངས་མཁན་པོ། ད་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་ཨ་ཝ་བུདྡྷ་ན་ཧི་སྭཱ་ཧཱ་གསུངས་ཏེ་ལེ། འོ་ད་དེ་བོ་དེ་ནི། ཏདྱ་ཐཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ད་ང་དང་མཁྱེན་ན་ནོག་ལེ། སངས་རྒྱས་ཆོས་དང་དགེ་འདུན་གསུམ་གྱི་དེ་ནི་བདེན་པའི་བྱིན་རླབས་དེ་ཡ་དེ་ནི་གསོལ་བ་བཏབ་སྟེ་ལེ་དེ་ནི་ཕྱག་འཚལ་ལོ་ཞུས་ཏེ། ཏདྱ་ཐཱ་མ་ནི་ད་ཨི་ཟུག་ཞིག་ཡིན་ནོག་སྨོན་ལམ་དཔག་མེད་འགྲུབ་པའི་གཟུངས་པོ་ཨི་ཟུག་ཞིག་ཡིན་ནོག་ངོ་སྟེ་ནོག་པཉྩ་དྲི་ཡ་ཟེར་པཉྩ་མ་ནི་ལྔ་ཞུས་ཀྱག་དེ་ནི་ཨ་ཝ་བུདྡྷ་མ་ནི་སྤྱིར་བཏང་དེ་ནི་ང་དང་རྒྱལ་བ་རིགས་ལྔ། སངས་རྒྱས་ཐམས་ཅད་བསྡུས་ཏེ་ཁྱོང་ན་ལ་རྒྱལ་བ་རིགས་ལྔ། འོ་ད་རྒྱལ་བ་རིགས་ལྔའི་ཐུགས་རྗེ་བྱིན་རླབས་པའི་སྟོབས་ལ་བརྟེན་ཏེ་ལེ། ཡང་མིན་ན་ནི་ཡེ་ཤེས་ལྔ་ཡི་བྱིན་རླབས། དེ་ལྟ་བུའི་དེ་ནི་མཐུ་སྟོབས་ནུས་པ་བརྟེན་ཏེ་ལེ་ང་དང་སྨོན་ལམ་ཅི་བཏབ་སྟེ་ཡོད་མཁན་ཚང་མ་ཡོངས་སུ་རྫོགས་པར་འགྲུབ་པར་ཤོག་ཅེས་ཞུས་ཏེ་གཞི་ཚུགས་ཞུས་ཏེ། ད་དེ་ཟུག་པ་དེ་ནི་སྨོན་ལམ་དཔག་མེད་འགྲུབ་པའི་གཟུངས་ཞུས་ཏེ་ཨི་སྨོན་ལམ་པོ་ཨི་གཟུངས་སྔགས་པོ་བཏོན་ན་ལེ་དེ་ནི་ང་དང་སྨོན་ལམ་ཆ་ཚང་འགྲུབ་ཅེས་སི་དེ་ནི་བྱིན་རླབས་ཡོད་དེ་ནོག་ཞུ་ནོག་ད་དེ་ཟུག་ཟེར་ཏེ་ཏདྱ་ཐཱ། པཉྩ་དྲི་ཡ་ཨ་ཝ་བུདྡྷ་ན་ཧི་སྭཱ་ཧཱ་ཞུས་ཏེ་ལེ། འདི་སྨོན་ལམ་འགྲུབ་པའི་གཟུངས་པོ་ཞུས། དེ་འཇུག་པ་ལ་དེ་ནི་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞུས་ཏེ་ལེ། འོ་ད་དེ་གཟུངས་སྔགས་པོ་ཡིན་ནོག་ད་ན་མོ་མཉྫུ་ཤྲཱི་ཡེ་མ་ནི་འཕགས་པ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞུ། ན་མོ་སུ་ཤྲཱི་ཡེ་མ་ནི་ལེགས་པའི་དཔལ་ལ་ཕྱག་འཚལ་ལོ། དེ་ནི་ན་མོ་ཨུཏྟ་མ་ཤྲཱི་ཡེ་མ་ནི་མཆོག་གི་དཔལ་ལ་ཕྱག་འཚལ་ལོ་ཞུ། དོན་དུ་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་པོ་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་བདག་ཉིད་བཞུགས་ཏེ་ཡིན་ནོག་དེ་སོང་པ་སང་དེ་ནི་འཇམ་པའི་དབྱངས་ཀ་ཟུག་མཁྱེན་པའི་ཐོག་ན་ལེ། དེ་ནི་ སེམས་ཅན་ཐམས་ཅད་ཀྱི་འགྲོ་བའི་དོན་མཛད་ཅེས་སི་ཕིའ་ཐུགས་བསྐྱེད་སྨོན་ལམ་མཛད་ད་ཡོད་འགྲོ། འོ་ད་དེ་ནང་བཞིན་ངའང་འགྲུབ་ཐུབ་ཅིག་ཞུས་ཏེ་གསོལ་བ་སྨོན་ལམ་དང་མཉམ་པོ་ང་དང་ཕྱག་ཕུལ་ལ་མཛད་ན། ཨི་ཕྱག་འཚལ་བའི་གཟུངས་པོ་བརྗོད་ད་མཛད་ན་ལས་ཕྱག་ལན་གཅིག་འཚལ་ནའང་ལས་ཕྱག་འབུམ་ཐེར་ལ་འགྱུར་ཅེས་སི་དེ་ནི་བྱིན་རླབས་ཡོད་མོལ་ལ་ནོག། སྤྱིར་བཏང་ང་དང་དེ་ནི་རྫས་དང་སྔགས་ཀྱི་ནུས་པ་བསམ་མི་ཁྱབ། ལས་དང་ལས་ཀྱི་རྣམ་སྨིན་བསམ་མི་ཐུབ། རྒྱལ་དང་རྒྱལ་བའི་ཐུགས་རྗེ་བསམ་མི་ཁྱབ། གསུངས་ཏེ་ལས་དེར་ང་དང་ད་བསམ་མི་ཁྱབ་པ་བཞི་བསམ་མི་ཁྱབ་པ་ལྔ་ཟེར་ཏེ་ད་དེ་ཟུག་གི་དེ་མང་པོ་བཤད་ཅེས་ཡོང་ནོག་ལེ། འོ་ད་དེ་ནང་ང་ལས་ད་སྔགས་ཀྱི་དེ་ནི་ནུས་པའི་བྱིན་རླབས་བརྟེན་ཏེ་ལས་དེ་ནི་ཡང་ང་དང་ནི་དགེ་བ་ཚང་མ་རྒྱ་ཆེན་མོ་འགྲུབ་ཅེས་སི་རྟེན་འབྲེལ་དེ་ཟུག་ཡོད་དེ་ནོག། དེ་སྐད་པ་སང་ད་ཨི་གཟུངས་སྔགས་པོ་བརྗོད་དེ་འཇིག་དང་མཉམ་པོ་ང་དང་ཕྱག་ཕུལ་ལ་མཛད་ན་ལས་དེ་ནི། ང་དང་ཕྱག་པོ་འབུམ་ཐེར་ལ་འགྱུར་ཅེས་སི་ཕན་ཡོན་ཡོད་དེ་ནོག། ང་དང་ད་སྐུ་གསུང་ཐུགས་རྟེན་ཅིག་མཇལ་ལ་ནའང་འདྲ། དེ་ན་ནང་བཞིན་ལ་ང་དང་སྔ་ཕྱག་ཕྱི་ཕྱག་ཞིག་དེ་ནི་སྔ་མོའི་ཕྱག་གསུམ་ཕུལ་ཅེས་ཕྱི་དྲོའི་ཕྱག་གསུམ་ཕུལ་ཅེས་དེ་བོ་ང་དང་ཚང་མས་མཛད་ད་ནོག་ལེ། ད་འོ་དེ་དེ་བོ་ང་དང་ཕྱི་མི་ཚང་མས་མཛད་ད་ནོག་ལ། ཡིན་གཅིག་མིན་གཅིག་ཕྲུ་གུ་ཀུན་ལའང་བསླབས་ཏེ་ཕྲུ་གུ་ཆུང་ཀུན་ལའང་དེ་ནི་སྔ་ཕྱག་ཕྱི་ཕྱག་འཚལ་ཅེས་པོ་ཉེ་ཅང་ཨ་བ་ལེ་ཨ་མ་ལེ་ཚང་མས་བསླབ་པ་མཛད་དེ་ནང་དེ་ནི་དེ་ལ་མཉམ་པོ་ལས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་མཁན་ནི་གཟུངས་སྔགས་པོ་བཏོན་ནས་འཇུག་དང་ཕྱག་ཕུལ་ན་ལས་བསོད་ནམས་བསམ་གྱིས་མི་ཁྱབ་པ་རྫོགས་ཅེས་སི་ཐབས་དང་རྟེན་འབྲེལ་ཟབ་མོ་འགྲིག་ཅེས་ཡོད་དེ་ནོག། དེ་ཤེས་པ་སང་ང་དང་ཚང་མས་དེ་ཀུན་ཐུགས་ལ་བཞག་སྟེ་དེ་ནི་ཨི་གཟུངས་སྔགས་དང་མཉམ་པོ་དེ་ནི་ང་དང་ན་བདེ་མོ་ནི་གཞུང་པོ་དེ་ནི་ང་དང་ད་རྫོགས་ཏེ་ནོག། སྐྱོད་པ་སང་ད་ཨི་བོ་ལ་དེ་ནི་ཁོ་རང་ཡིན་ན་ནང་གསུངས་ཏེ་འདུག། ཨི་གཟུངས་སྔགས་པོ་བཏོན་ནས་འཇུག་དང་ཕྱག་གསུམ་ཕུལ་ན་འབུམ་ཐེར་དུ་འགྱུར་བར་གསུངས། དེས་ན་རབ་བརྒྱ་ཕྲག་རེ་ད་ང་དང་བདེ་སྨོན་སལ་ལེ་སྐབས་ལ་དེ་ནི་རབ་བྱུང་ན་ཕྱག་100་ཕུལ་ཅེས། དེ་ནི་འབྲིང་ཅི་ནུས་སུ་ཕུལ་ཅེས། ཐ་མ་ཡང་བདུན་ཡན་ཆད་ཀ་ནི་མེད་དེ་ནི་འཚལ་ལ་མཛད་ཅེས། རབ་བྱུང་ན་ལ་དེ་ནི་བདེ་སྨོན་པོ་ང་དང་དུས་རྒྱུན་དུ་མ་ཆག་པ་གསུང་ཐུབ་ན་མ་བསོད་ནམས་ཆེན་མོ་ཡིན་ནོག་ལ། འབྲིང་ལོ་ཟླ་ཙམ་མ་ཆག་པ་གསུངས་ཏེ་ལ་ད་འབྲིང་དེ་ནི་ང་དང་ད་དུས་བཟང་ཚེས་བཟང་ཅི་ཟུག་ང་དང་ཚེས་8་15་གནམ་གང་ཟེར་ར་ཙོགས་ཅི་ཟུག་ཀུན་ལ་མ་ཆག་པ་གསུང་ཅེས། དེ་ནི་མ་ནི་མ་ཁོམ་ན་ལ་དེ་ནི་ཐ་མ་ནམ་ཁོམ་སྐབས་སུ་དེ་ནི་ཁ་ནུབ་ཏུ་གྱུར་ཏེ་དེ་ནི་བདེ་བ་ཅན་གྱི་ཞིང་ཁམས་པོ་ཡིད་ལ་དྲན་ཏེ་འོད་དཔག་མེད་ལ་དེ་ནི་ཐལ་མོ་སྦྱར་ཏེ་དད་པ་རྩེ་གཅིག་གིས་བཏོན་ན། དེ་ནི་ང་དང་ཚེ་འདིའི་བར་ཆད་ཚང་མ་སེལ་ཅེས་དང་ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཐེ་ཚོམ་མེད་དོ་གསུངས་ཏེ། དེ་ནི་ང་དང་ཆགས་མེད་རིན་པོ་ཆེ་དེ་ཟུག་ཡིན་ན་བདེ་སྨོན་ནི་འཇུག་པ་གསུངས་ཏེ་འདུག་པ་ལེ། འོ་ད་གོང་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཆེན་མོ་བཞུགས་ཏེ་ཡིན་ག་ནས་བཞུགས་ཏེ་ལ་ཞལ་རྫུན་མ་ནི་སལ་ཅེས་མ་ནོག། དེ་ཟུག་མཛད་དེ་དེའང་དེ་ནི་ཁོང་ཁུངས་མ་མཉམ་པོ་ལེ། ཨི་བོ་ག་ནས་གསུངས་ཏེ་ཡོད་དེ་ནོག་ཟེར་ན་འོ་འདོད་ཞིང་བཀོད་ཀྱི་མདོ་དང་། དེ་ན་ནང་བཞིན་ལ་དེ་ནི་པདྨ་དཀར་པོ་འཆི་མེད་རྔ་སྒྲ་ལ་སོགས་པ་དེ་འོ་ནི་དེ་ནི་དགོངས་པའང་མདོར་བསྡུས་ཏེ་ང་དང་ཚང་མ་ལ་ཧ་གོ་ཅེས་སི་ཕི་ཡ། དེ་ནི་ང་དང་ཕལ་པའི་ཚིག་ལ་མོ་ལ་མཉམ་པོ་སྙན་ངག་ཚིག་མ་རྒྱ་ཆེན་མོ་མ་སྦྱར་བ་ལས་དེ་ནི་ཕལ་པའི་ཚིག་དང་མཉམ་པོ་དེ་ནི་ང་དང་ཧ་གོ་ཅེས་དེ་ཟུག་པ་དེ་ནི་བདེ་མོ་ཅེས་སུ་གསུངས་མཛད་དེ་ནོག། དེ་གསུངས་པ་སང་ཨི་བོ་མཛད་པ་པོ་སུ་ནོག་ཞུ་ན་དགེ་སློང་རཱ་ག་ཨ་སྱ་ཞུས་ཏེ་བསམ་གྱིས་མི་ཁྱབ་པའི་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ་རབ་འབྱམས་དེ་ནི་ཁོང་གིས་ནི་མཛད་མཁན་ཡིན་མོ་ལ་སྦྱར་བས། འགྲོ་བ་སེམས་ཅན་མང་པོ་བདེ་བ་ཅན་དུ་སྐྱེ་བའི་རྒྱུར་གྱུར་ཅིག་ཞུས་ཏེ་ལེ། འོ་ད་དེ་ཟུག་མཛད་དེ་ལེ་ང་དང་ཚང་མས་ད་བདེ་སྨོན་གསུངས་ཟ་ན་ལེ། དེ་ནི་ད་མདང་གོ་མ་དེ་ནི་ཞིང་ཁམས་ཀྱི་བཀོད་པ་གཙོ་བོར་བསྟན་པའི་མངོན་པ། ཨ་ནི་ང་དང་སྟོན་ཅེས་པོ་དེ་ནི་མདང་སྔོན་ལ་ང་དང་ཞུས་ཏེ་ན་ལེ། འོ་ད་དེ་བོ་ནི་གཅིག་མིན་གཅིག་ང་དང་ཐུགས་ལ་བཞག་སྟེ། ལྷག་པར་དུ་དེ་ནི་ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་གཙོ་བོ་རྣམ་པ་ཡིད་ལ་ཡང་ནས་ཡང་དུ་བྱ་བ་ཟེར་མཁན་པོ་ཡང་ན་རྟེན་ཚོགས་ཞིང་གསལ་གདབ་པ་ཟེར་མཁན་པོ་ཡིན་ནོག། དེ་བོ་དེ་ནི་ང་དང་རྒྱལ་ལ་བཅོས་ཏེ་བསྒོམས་ཏེ་ལེ། དེ་ནས་ལོ་དང་ཟླ་བ་ཚོགས་མང་པོ་བསྒོམས་ཏེ་ནམ་ཞིག་ན་ལས་དེ་ནི་སྒོམ་པ་མངོན་དུ་གྱུར་ཏེ། དེ་ནས་བདེ་བ་ཅན་ནི་ཞིང་ཁམས་ཟེར་ར་ཞིག་དང་མཉམ་པོ་སངས་རྒྱས་འོད་དཔག་མེད་མཁྱེན་ཟེར་ར་ཞིག་དང་མཉམ་པོ་དེ་ན་མ་ལ་ཁྲ་ལམ་མིག་གི་མདུན་ལ་ཤར་ཤེས། ངོ་མ་སླེབས་མཁན་ཙོགས་ཤིག་སྒོམ་ཐུབ་ན་ལས། དེ་ནི་ང་དང་ཕན་ཐོགས་ཆེན་མོ་འགྱུར་ར་ནོག། དེ་མ་ཡིན་པའི་འོ་ང་དེ་ནི་ཅིག་བདེ་སྨོན་ཚར་100་བཏོན་པིན་200་བཏོན་པིན་ཟེར་ནའང་ལས། དེ་ནི་དེ་བོ་ཁ་ཤས་ཙམ་ཞིག་མ་གཏོགས། དེ་ནི་ཁ་གཏོང་ཅེས་པོ་དཀགས་པོ་ཡིན་ནོག། དེ་བས་ཡ་དེ་ནི་ཞིང་ཁམས་པོ་ཙམ་ཐུབ་ཅི་ཉན་གང་ཉན་ཅེས་ཏེ་ང་དང་དེ་ནི་སྒོམ་ཅེས་དང་། ལྷག་པར་དུ་དེ་ནི་དེ་ཁེ་ཐོག་ལས་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཡོང་དགོས་ཤེས་མ་ཁག་ཅན་ཡིན་ནོག། སེམས་བསྐྱེད་པོ་མེད་ན་ཉན་ཐོས་སི་གོ་འཕང་ཙམ་ཞིག་མ་གཏོགས་ཐོབ་ཅེས་མ་ནོག། ཉན་ཐོས་སི་གོ་འཕང་ཙམ་ཞིག་མ་ནི་མ་ཐོབ་ན་ལས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་ལ་ཡུན་རིང་མོ་འགོར་ཅེས་སི་འཇིགས་པ་ཡོད་དེ་ནོག། དེ་སྐྱོད་པ་སང་དེ་ནི་ང་དང་སེམས་བསྐྱེད་པོ་ཡོང་དགོས་སོ་ཀྱག། དེ་ནི་ང་དང་དེ་ནི་དགེ་སྡིག་གཉིས་སི་ནང་ནས་དགེ་བ་སྟོབས་ཆེ་ཞིག་ཡོང་དགོས་ཤེས། དགེ་བ་བསགས་ཅེས་སི་ཐབས་ལ་དང་གོ་མ་ཞུས་མཁན་ནང་བཞིན་ལ་ང་དང་དེ་ནི་ཅིག་ ཡན་ལག་བདུན་གྱི་སྒོ་ནས་དེ་ནི་ཚོགས་བསོད་ནམས་རྒྱ་ཆེན་མོ་བསགས་ཅེས་པོ་དེ་ནི་དུས་རྒྱུན་དུ་ང་དང་ལག་ལེན་ནི་ཁ་ཁྱོངས་ཏེ་མཛད་ཅེས། དེ་མཇུག་པོ་ལ་དེ་ནི་ང་དང་ཡི་ཆགས་མེད་རིན་པོ་ཆེའི་བདེ་སྨོན་ཚོགས་དེ་ན་ཚོགས་ལ་ང་དང་བདེ་སྨོན་ནི་རིགས་མང་པོ་ཡོང་དང་ཡོང་ནོག། དེ་ཚང་མ་ལ་ང་དང་པཎ་ཆེན་རིན་པོ་ཆེ་མཛད་མཁན་ནི་བསླུ་མེད་དཀོན་མཆོག་མ་ཡོང་ནོག། རྗེ་བདག་ཉིད་ཆེན་པོས་མཛད་མཁན་ནི་ཕུལ་བྱུང་མ་ཡོང་ནོག། དེ་ན་ནང་བཞིན་ལ་ང་དང་ཀུན་མཁྱེན་འཇིགས་མེད་གླིང་པས་མཛད་མཁན་ནི་དེ་ནི་རྡུལ་བྲལ་མ་ཞུས་ཏེ་ཡོད་ཀ་ནོག། དེ་ན་ནང་བཞིན་ལ་ང་དང་ས་སྐྱའི་སྨིན་བྱེད་མ་ཞུས་ཏེ་ཡོད་ཀ། ད་དེ་ཚོགས་དེ་ནི་ད་རང་རང་གང་ལ་མོས་པའི་དེ་ནི་བདེ་སྨོན་ཚང་མ་ལས་བདེན་པ་ས་ཆེན་པོ་ལ་བཞུགས་མཁན་ནི་དེ་ནི་གསུང་བྱིན་རླབས་ཅན་ཀྱང་བཞུགས་ཏེ་ཡིན་ནོག། ཡེ་སྐད་པ་ཚང་ང་དང་ཚང་མ་བདེ་བ་ཅན་ལ་སྐྱེ་ཅེས་གཅིག་པ་ཡིན་མཁན་ནི་བཞེས་ཏེ་ལས་དེ་ནི་ང་དང་གྲུབ་མཐའ་ཕྱོགས་རིས་སི་དེ་ནི་ཞེན་འཛིན་མེད་པའི་ཐོག་ནས་དེ་ཚོ་ང་དང་དགོས་པ་མ་ནི་མེད་ཀ་ནོག། བདེ་བ་ཅན་ལ་སྐྱེ་ཅེས་གཅིག་པ་ཡིན་ནོག། དེ་སོང་པ་སང་ཀ་ཚུགས་ང་དང་གཟབ་གཟབ་བཅོས་ཏེ་དེ་ནི་ང་དང་ཀ་བདེ་སྨོན་ཅིག་ཡོད་ན་དེ་ཚང་མ་ལ་དེ་ནི་འབྲེལ་བ་བཞག་ཅེས་དང་། ལྷག་པར་དུ་ད་ཡིན་ན་དེ་ནི་ཆགས་མེད་རིན་པོ་ཆེའི་བདེ་སྨོན་པོ་ང་དེ་ནས་ཚིག་འགྲེལ་ད་ང་རང་ཤེས་ས་མ་ནོག། བླུན་པོ་བླུན་ཚིག་འདྲ་མི་འདྲ་ཞུས་ཏེ་ཡོད་ཀྱང་ད་དེ་འུན་ཕན་ཐོགས་རིགས་ཡོད་ན་ཉེ་ཞ་རང་ཚང་མས་མང་ཉུང་རིགས་གསན་ཏེ་ཡང་ཕན་ཐོགས་མེད་མཁན་ཚང་མ་ཁྲིས་ཏེ་ཕངས་ཏེ་བོར་ནའང་ཅང་མེད་ཀ་ནོག། དེ་ཟོག་མཛད་དེ་དེ་ནི་ད་ངས་ཞུ་ཅེས་པོ་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་དང་ཚང་མས་དེ་ནི་ཞལ་འདོན་མཛད་ཅེས་ལ་ཙི་བིག་ཞིག་གསལ་འདེབས་ཙོགས་ཤིག་གྱུར་ནའང་བསམས་ཏེ་དེ་ནི་དུས་མང་ཉུང་རེ་ཕིངས་ཏེ་དེ་ནི་ད་དུས་མ་ཐོབ་ནའང་དེ་ནི་ཅིག་མཚན་ན་ཡིན་ན་ལངས་ཏེ་ད་དེ་ཟུག་བཅོས་ཏེ་དེ་ནི་ངས་དེ་ནི་ཞུ་མཁན་བཅོས་ཏེ་ཡིན། དེ་ཕི་ཡ་དེ་ནི་ངས་ཀ་ལས་བར་དུ་རྒྱབ་སྐན་པོ་ཉེ་ཞ་ཚང་མའི་འཕྲོ་བརླག་མ་སལ་བ་ཙི་བིག་ཐུགས་ལ་བཞག་སྟེ་ལག་ལེན་མཛད་ན་དེ་ནི་ང་ཞའི་རྒྱུད་ལའང་བསོད་ནམས་བསགས་ཅེས་ཡིན་ནོག་ལ་ཉེ་ཞ་ཚང་མ་ལའང་ཕན་ཐོགས་རྒྱ་ལ་ཕྱིན་བསམས་ཏེ་དེ་ནི་ང་དང་ལྷག་བསམ་རྣམ་དག་ཐུགས་ལ་བཞག་སྟེ་དེ་ནི་ང་དང་དུས་རྒྱུན་དུ་ད་བདེ་བ་ཅན་ནི་ཞིང་ཁམས་པོ་ཡིད་ལ་བཅོས་ཏེ་བསམ་པ་རྒྱ་ལ་གསལ་ཏེ་དེ་ནི་ཕྱག་ཕུལ་ལེན་ཅིག་དང་མཉམ་པོ་དེ་ནི་ང་དང་བདེ་སྨོན་པོ་རྒྱ་ལ་བཅོས་ཏེ་གསུང་བ་མཛད་ཐུབ་ན་མ་འཇིགས་པོ་ཡིན་ནོག། དེ་རང་མཉམ་པོ་མཉམ་པོ་ལ་ཡང་དུས་རྒྱུན་དུ་ང་དང་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར་མཁན་པོ་ཡང་མང་གང་མང་མང་རིགས་གསུང་བ་མཛད་ཐུབ་ན་དེ་དབང་འཇིགས་པོ་སྐྱེ་ཅེས་ཡིན་ནོག། ད་དེ་ཚོ་མཛད་དེ་ལས་དེ་ནི་དོན་དུ་ང་དང་མགོན་པོ་འོད་དཔག་མེད་པ་མཚན་ཐོས་པ་ཙམ་ཞིག་དང་གུས་པས་ཐལ་མོ་སྦྱར་བ་ཙམ་ཞིག་ཡང་དོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡོད་གསུང་མཁན་པོ་ང་དང་ཐུགས་ལ་བཞག་སྟེ་དེ་ནི་ལག་ལེན་མཛད་ན་མ་འཇིགས་པོ་སྐྱེ་ཅེས་ཡིན་ནོག་ཞུས་ཏེ་དེ་ནི་ཞུས་ཏེ་ཡིན། ད་ཡིན་ན་མཉམ་པོ་དེ་ནི་བདེ་སྨོན་རྒྱས་པ་བོ་དེ་ཡིན་ན་མཉམ་པོ་ཐོན་ཏེ་ཡིན་ནོག། དེ་ནི་ཐོ་རས་ལ་དེ་ནི་ང་དང་ཚེས་པའང་15་ཡིན་ནོག། སངས་རྒྱས་འོད་དཔག་མེད་པའི་དེ་ནས་དུས་ཆེན་ཡིན་ནོག། དེ་ནས་མཇུག་པོ་ལ་དེ་ནས་ངོ་མཚར་སངས་རྒྱས་པོ་ཐོ་རས་ལ་ཞུས་ཏེ་དེ་ནས་ད་ཐོ་རས་ལ་དེ་ནས་བདེ་སྨོན་ནི་མཇུག་པོ་ཐོན་ཏེ་ཡིན་ཞུ་ཅེས་ཡིན། དེ་ནས་ད་ཐོ་རས་ལ་དེ་ནས་ངོ་མཚར་སངས་རྒྱས་པོ་ཞུ་ཅེས་ཡིན། དེ་ཙམ་གྱིས་ཐུགས་ལ་འཇགས་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདེ་བ་ཅན་གྱི་ཞིང་ཁམས་སུ། སངས་རྒྱས་འོད་དཔག་མེད། སྨོན་ལམ་བཏབ་པས་འཁྲུངས་ས་ཡི། ཞིང་མཆོག་དེ་རུ་སྐྱེ་བར་ཤོག། འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤངས་བྱས་ནས། འོད་དཔག་མེད་པའི་ཞབས་དྲུང་སྐྱེ་བར་ཤོག། པདྨ་འདམ་གྱིས་མ་གོས་ལྟར། སྲིད་གསུམ་དྲི་མས་མ་གོས་པའི། སྲིད་པའི་པདྨོ་ལས། བདེ་བ་ཅན་དུ་སྐྱེ་བར་ཤོག། ཡ་ཇུ་ལེ།